བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། སྔ་དྲོ་བདེ་ལེགས་པའི་ཆ་ཡི་འདུག་ད་དེ་ལ་ཆུ་ཚོད་7་དང་སྐར་མ་15་རེད་ཤག་ད་བུ་མོ་དེ་སྐད་ཚ་པོ་ཡོད་ད། ཨོ་ཨ་ནི་ད་ང་ཚོ་ཨེན་ཊོ་པན་ཐོན་འགྲོ་ཡ་ཡིན། ཨ་ནི་ཨེན་ཊོ་པན་ནས་ཨ་ནི་བཀྲ་ཚེ་ཁོ་རང་གི་ཨ་ཅག་གི་པཱ་ལགས་ཨ་མ་ལགས་ད་ང་ཚོ་ད་རིང་ང་ཚོ་པ་རི་ཌའི་ཛ་འགྲོ་ཡ་ཡིན། ད་ནི་ཨ་ཅག་ལ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་ལ། ཨ་འདི་ཤེས་ཤི་ཆུང་བས། Good morning ལ་ད། Good morning. ཨ་མ་མ། Good མ་མ། ད་ང་ཚོ་རྗེས་ལ་སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་ལམ་ཁ་དཀྱིལ་མ་ལ་བཀག་ཡིན་པ། ད་ད་ཁ་ལག་ཟས་རེད་ཞོགས་ཇ། དེ་ལ་དེ། རླུང་བུ་དེ་གྲང་མོ་རོ་ཞིག་འདུག་ཨ། པཱ་ལགས་ཁྱག་ཞིག་སྙིང་རྗེ། ཨོ། ད་ང་ཚོ་དེ་ལ་ཁ་ལག་ཟས། དེ་ད་ང་ཚོ་ག་རེ་ཟ་གི་འདུག་ཨ་དུང་སྒྲོལ་མ་དེ། དཀོན་མཆོག་གསུམ་ཞོག་ཁོག་ཟ་གི་མི་འདུག་སྒོ་ང་ཟ་གི་མི་འདུག་འཕྲོད་བསྟེན་ལ། ད་དེ་ང་ཚོ་དེ་ཇ་ཀྲོ་སང་སི་པན་ལྗང་གུ་ཨ་ལུ་ཏ་ག་ད་ཉིན་གུང་ཁ་ལག་ཧ་ན་ཟ་ཞིག་འགྲོ་ཏོ་ནི་ཚང་མ། ད་སྤུ་གུ་དེ་ཚོ་ནི་ཟ་གི་མ་རེད། སླེབས་སོང་། ད་དེ་ཚང་མ་པར་ཀིང་རེད་དོ། ང་ཚོ་འགྲོ་ཡ་རེད་ད་ད། པ་པ་ལབ་ས་ཤི་ཏེ་ལབ། ད་ང་ཚོ་སླེབས་སོང་། ཝེ་ཝེ། ད་འདི་ག་རེ་ཡག་པོ་ལབ་ཀྱི་མེད། 360་ཚང་མ་ལེན་གྱི་རེད། ཕ་ཨེ་འདྲ་བྱུང་མ་རེད། དེ་ནས་ད་འདི་ཚང་མ་ཟུར་ནས་ཚང་མ་ལེན་ཚར། ལེ་ལོ་ཁབ་ཏུ་ཁྱིམ་འགྲོ་དེ། ད་རེ་ཊྲའི་བྱེད་ར་ཞེ་མ་ཡང་འགོ་ཚུགས་ས་མ་ན། ཨོ་སྡོད་སྡོད་འདུག་ཨ་ལེ་བུ་མོ་གང་འགྲོ་ཨ་ཐུང་ན་མ་འགྲོ་ཡ་ཏྲ་ཙི་ལ་དེ་མ་སྐྱ་དང་ང་ཡར་འགྲོ་འདུག་ཞུ་ད་ང་ནི་ཡར་འགྲོ། མི་སེམས་ཚང་མ་ལེན། དེ་དེ་ལས་ད་ད། དེ་ཨ་ཅག་གསར་པ་བཟོས་འདུག་ཨ་ཅག་དེ་གསར་པ་བཟོས་འདུག་ད་ན་ཕོང་ཟེར། ཨ་ཙི་ལེ་སོ་བའི་རི་རེ་ད་ཅིམ་པ་ཞིག་བཏང་རྗེས་དང་། དེ་ཨ་ཐུང་ན་མ་དེ། ཏ་ཏ། ཨོ། ཨ་དེ་ཁོ་གཉིས་ག་རེ་བྱེད་དེ་ཤི་ད། སི་ལ་ཤི་བཏུང་དེ་དེ་ད་ཁོ་གཉིས། ད་ད་ཁྱོད་མཆུ་ཏོ་མཆུ་ཏོ་ཚང་མ་ནག་པོ་བཟོས་ཤག་ཤག་ཨོ་སྦྱར་དེ་ཡོད་རེད་མ་མ། ད་འདི་གསར་པ་བཟོས་ཤག་སྔོན་མ་ཡོད་མ་རེད་ཡོ། ད་འདི་ཚོ་ཡག་པོ་བཟོས་ཤག་དགོངས་པ་ཡང་ཀོན་ཝེགས་འགྲོ་དུས་རེད། བདེ་སྐྱིད་ཡར་རྒྱུགས་ཤིག་མ་མ། སྙིང་རྗེ་མོ་འདུག་བདེ་སྐྱིད། འདི་གི་ལ་རྗེས་འདི་གཅིག་ཉོ། པཱ་ལགས། ག་འདྲ་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ ཆ་དེ་མིང་ག་རེ་ཟེར་ལ། པའི་རི་ཌའི་ཛ། འོ་དེ་པའི་རི་ཌའི་ཛ་ལ། ད་ནང་ལོགས་སྙིང་རྗེ་ཡོད་ད་འདི་ལས། ཡག་པོ་འདུག་ཡག་པོ་འདུག་ད་དཔེ་རེད་འདུག་པཱ་ལགས། ཨེ་ཏོ་ཏེ་ལ་ཕེབས་རེད། this go, this go, པཱ་ལགས། ཨོ། ག་པར་འགྲོ་ཡོད་ད་པཱ་ལགས། ག་རེ་ཟེར་རེད་ས་ཆ་དེ་མིང་ལ་ཡ། པའི་རི་ཌའི་ཛ། པའི་རི་ཌའི་ཛ་ཡ་ད་ང་ཚོ་འཆམ་འཆམ་འགྲོ་གི་ཡོད་ད། དངོས་གནས་ཧང་སང་ག་ཡག་པོ་རེད་ད། ས་ཆ་སྐྱིད་པོ་འདུག་ཨ། དཔེ་སྐྱིད་པོ་རེད། ཕ་གི་ད་རྔ་མོང་པཱ་ལགས། འོ་འདུག་ཨ། སེམས་ཅན་འདྲ་མ་འདྲ་གཏོང་ཡ་འདུག་མི་འདྲ་མ་འདྲ་འདུག་ཨ་ནི། དངོས་གནས་རང་། ཧང་སང་ག་རེད་འདུག་ཨ་ནི་རྒྱུ་མེད་ཅིག་སོང་ད་ད། སུ་ཡང་མི་འདུག་སྙིང་རྗེ་མོ་བཟོས་འདུག་ཉི་མ་ལ་སྙིང་རྗེ་རུ་བཟོས་འདུག་ད། ཨ་ཅག་གར་དུ། དེང་སང་གསར་པ་མང་པོ་ཞིག་བཟོས་ཤག་པས། ཨ་ལས་འོང་དུ་ནི། མ་རེད་ཟ་ནུར་གི། ད་ཡིན་ནས། ཝེ་ཝེ་ཝེ། ཞེ་ན་འདི་རྒྱ་མཚན་འདི་དཀོན་མཆོག་གསུམ། སྤུ་ཡག་མོ་རྩ་ལ། བེག་དང་ཁུ། ཨོ། འབར་རྒྱན། དེ་འདྲ་རྒྱན་ཡིན། འདི་ལ་ཉ་ཡོད་འདི་ན། ཁོ་རང་ཚོ་དེ་དེ་བཞག་འདི་དྲ་ད། དེ་ལས་གཅིག་འདུག་ཡ་ལེ། ཡི་གེ་དེ་འདུག་ཨ་དང་ནུ་མ། ཤུ་ཤུ་བཏང་ནས་ཕ་གི་ཡ་ལེ་ཟ་ཟ། ཁོ་ཨོ་རིག་ཅིག་ཡོད་རེད་ཡ། ཨ་ད་ད་ཡ། རྒྱ་མཚན་འདི་ཡི་ལྟ་ཡོད་ནི་ཕྱིར་ར་ཡིན། ཁོ་ཁོ་དེ། ཧ་ལོ། ང་ཚོ་པ་ར་ཌའི་ཛ་སླེབས་ཡོད་ད། པ་ར་ཌའི་ཛ་ད་འགྱུར་བ་ཞུ་བཏང་ཞུ་པ་ར་ཌའི་ཛ། འདི་ནི་མ་བཏང་ཡ་མི་འདུག་ཨ། འོ་དེ་ཡང་ཀོན་ཝེག་སི་འགྲོ་ཡི་ད་གདོང་པ་ཁ་ཏོན་ལེན་སི་ཁབ་ཏུ་དགོས་ད་ཁྱེད་རང་། སུ་ལ། གོ་ཏོ། པེན་གུན་ཉེ་ས་པེན་གུན་ནང་། ཏོ་ལོབ་ཆུ་ནི་རི་ག་ཞིག་ནི། པིང་ངི་ཆུ་ནི་ཤོམ་ཤ་ཡར་དེ་ནི་སྒོར་མོ་600་རེད། ག་ཅེ་ནི། སྒོར་མོ་600་ག་ཅེ་ནི། དེ་ལ། ཨ་ལེ། ཨ་ལེ། འདི་ནི་མ་པར་རྒྱ་ན་ནི་ང་ཚོ་ཡར་སྒང་ནས་རེད་ག་དེ་འོན་ཀྱང་སེམས་སྒང་ནས་སྙིང་རྗེ་འགྲོ། སྒང་ནས་འགྲོ། འདི་ལྟར་འགྲོ་ཐུབ་མ་རེད། ཁྱོད་ས་རང་གཉིས་ཀ་ཡང་ཚང་མ། ཡ་ད་དེ་ད་དེ་ལ་སེམས་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། སེམས་དཔེ་སྙིང་རྗེ་མོ་ཡོད་ད་དེ་ནས་ཡ། ཨེ་ད་ད། ང་ཚོ་ཤང་ཧའེ་ལས་ཤང་ཧའེ། ག་བ་ལས་ས། ཤང་ཧའེ། ཤང་ཧའེ། It's Shanghai. ཤང་ཧའེ་ཅང་། ནི་ཡང་དཔེ་སྙིང་རྗེ་མོ་རེད། འདི་གི་འགྲོ་འགྲོ་ཤེས་འགྲོ་ཤོང་། ཟ་མོ། ཁྲེབ་ཏོ། ད་འགྲོ་ད་འགྲོ། ཨ་ནི་ག་འདྲ་འདུག་ད། ཡག་པོ་འདུག་དེ་ནི་ག་ཅི་འདུག་དེ་ནི་ཁ་ལག་ཞིམ་པོ། དེ་ནི་ཡར་འགྲོ་བྱ། ཡ་སྙིང་རྗེ། འོ་འདི་ན་ཟླ་བ་ཟེར་ན། ད་དུང་ནོ་མ་ཧན་འདྲེ་འདུག་ཁ་ཚུར་བར་འདུག་ཚང་མ་འདྲེ་ལ་འདྲེ། སྐྱིད་པོ་འདུག་ད་ང་ཚོ་ད་ནི་ཇ་པན་ལུང་པ་ལེན་ལ་རེད། ཨོ། ད་ཨིན་ཇི་ཕྱི་མ་ཤི་མཐོང་ས་ཀོ་རི་ཡན། ཨོ། པུ་ར་མཐོང་ས་དཔེ་སྐྱིད་པོ་རེད་ཤག་དངོས་གནས་ཨོ་དེ་ལ་ཡིན། དེ་རེད་དེ་ས་ཆ་དེ་མིང་ལ་ག་རེ་ཟེར། པ་རི་ཌའི་ས། པ་རི་ཌའི་ས་རེད། ཨོ་ཁེ། པ་རི་ཌའི་ས། པ་རི་ཌའི་ས་རེད། ཨོ་ཁེ། ཡ། ཨ་དེ། ཨོ་ཨོ། ཨ་ལས་ད་ཅི་ང་ཚོ་འདི་ནས་མ་སླེབས་འདུག་ཨ་ཅག་ང་ཚོ་མར་འགྲོ་འདུག་ཨ། འདི་པན་ཌ་འདུག་ད། བེ་བི་པན་ཌ། དེ་བྱི་ལ་དོམ་བྱི་ལ་དོམ། དེ་གི་དེ་མིང་ག་རེ་བྱི་ལ་དོམ། བྱི་ལ་དོམ་མ་མ། བྱི་ལ་དོམ་ཉེ་རེད་ཤག་ཨ་ལེ་རྡོ་རྗེ་ལ་ཡིན་པས། ཨ་ལེ་ངས་ནི་གྲོ་རྗེ་ལ་ངས་གྲོ་རྗེ། དེ་ད་ད་ད། བིའུ་ཊི་ཕུལ་རེད་ཤག་ཕ་གི་དོམ། ཁྱོད་དོམ་ནག་པོ་ཆེན་པོ་ཞིག་ཤི་ཡོ། དེ་གི་ཆུ་ནང་ཡོད་ད། དེ་གི་དུ་བ་དོམ་ཕ་ནི་ཡང་དོམ་ཙི་ཤོ། ཨོ། དེ་དེ་དོམ་འདིར་མ་དཔེ་ཡག་པོ་མཐོང་རྒྱུ་ད། ཨོ་དུ་མི། ཁ་ལག་ཡག་པོ་ལ་འོ་ར་དོམ་ང་ནི་ཡག་པོ་ད། རྒྱ་གར་ཅི་སི་རྗེ་པོ་ཅི་སི་ང་དོམ། ད་ད་ག་འདྲའི་སྙིང་རྗེ་མོ་བཟོས་ཤག་ད་དེ་ད་ད་སྐས་འཛེག་འདྲའི་ཅིག་གང་ཟ་ཡོད་ད་ཊི་རི་ཧའུ་སི་ཕྱིན་ཅི་འདུག་ཨ་ལེ་ཀ་ཡིན་གྱི་རོ། ཨ་འདི་པ་ར་ལ་ཆུ་འཐོར་ས་འཇུ་ཨ་ནེ་བྲག་འགྲོ་ཞིག་པ་ར་ལ། དེ་ནི་མ་ཕ་བུ་ར་ས་ཆ་རང་འཇགས་གླིང་ཡིན་རོ། ཨོ་ཆུ་ཨ་ལེ་ཕ་གི་ཧུ་དུ་འོང་རེད། བྲག་པ་ར་ཆུ་སྙིང་རྗེ་མོ་ར། ཨོ་དེ་ནས་འགྲོ་ན་འགྲིག་ཤག་རེད་ཤག་རེད་ཤག་སྒོ་རྒྱབ་ད་ལྟ་ཡི་སྒོ་རྒྱབ། ནས་ཡང་ཉིན་གང་ཤིང་དུ་མ་རྫ་འགྲོ་ཡོད་འགྲོ་མི་ག་ར་གོ། ཡག་པོ་ཡོད་རྒྱུ་མ་རེད་ད། འདི་ཙམ་འདིར་ག་ཡོད་མ་བཏང་། ག་རེ་འདྲ་ཟེར། ཨོ་ལ་ལ་དེ་ལ་མ་བཏང་གི་དེ་ལ་ད་གོ་བ་གོ། དེ་མ་བཏང་བ་རེད། ཨོ་དེ་ཆུ་འདི་སྙིང་རྗེ་མོ་ཡོད་རེད། དེ་ནས་ཁྱོད་པར་པར་ལེན་མིན་ན། ཨོ། ལེན་དགོས་མེད། ཁ་ཕྱི་ནང་དོག་དོག་བཙུགས་འགྲོ། ཨོ་ཁ་ཚོ་གང་བཟོ་སོང་། ཨོ་དེ་སྙིང་རྗེ་མོ་འདུག་མེད། ཨ་ད་ད་དེ་ཁོང་ཚོ་ཚོ་བཟོས་ས་རེད། མོ་ཞེ་ལ་གུ་དུང་ཡང་འཛིན་འགྲོ་སོང་ཟེར། པ་པ་སྐྱེ་གིར་བསམ་ད། ཡ་ད་ཕར་འགྲོ་ཡ་རེད་ཤག་མེན་དགོན་པ་ཕ་གི་ར་མ་ཆེན་པོ་ཞིག་མཐོང་ལ། རིན་པོ་ཆེ་ཕ་གི་བཞུགས་སྒོ་རེད། རིན་པོ་ཆེ། ཅོ་ཅོ། སྐྱིད་པོ་ཧོ་འདུག་ཨ་པ་ལ། ས་ཆ་དཔེ་ཁ་གཙང་སུ་འདུག་ཨ། ཨོ་འདི་སྙིང་རྗེ་མོ་ཞིག་ཡོད་རེད། ཤིང་སྡོང་འདི་ཚོ་སྙིང་རྗེ་མོ་ག་འདྲས་བཏབ་ཤག་རེད་དེ་པ་ལ། དཔེ་འདུག་ཨོ། ཨོ་ལོ་དེ། དེ་ན་ཅི་དེ་གི་ཞིག་ངས་དེ་ཀར་དེ་པ་ར་ཀར་ཡག་གི་རེད། མོ་གྱོན་ཅིག་རེད། ག་བ་ག་བ་ས། དེ་ནས་ཟུར་ལ་ཀར་བཞག་ན་འགྲིག་གོ། བཀྲ་ཤིས་བདེ་ལེགས། སུ་རེད་ངོ་ཤེས་ངས། ཨ་ལེ་གི་མེ་ངོ་ཤེས་ཐུགས་མི་འདྲ་བོ་ཞུ་ཅིང་། ད་དཔེ་སྙིང་རྗེ་མོ་ཡ་རེད། ད་ཆ་ཕྱག་འཚལ་འོ་ཡུལ་ད། ཐ་ཡི་ཐ་ཡི་ཏེམ་འགྲོ་ཞིག་འདྲ་མི་འདུག་ད་འདི་ལྟ་ད་ས་ཆ་ཡང་ཁ་གཙང་ཅིག་སླེབས་ས། Three little shoulders in the back, talking about པཱ་ལགས་ཁོ་ཨ། ཁོ་ཡི་མ་པཱ་ལགས། པཱ་ལགས་ཨི་ཇི་མེ་རེ་བསམ་གི་འདུག་ཨེ་ཀུན་ཅི་སི་ལ། ཨ་ལེ་ཉེ་མ་ག་སྐྲ་རྩི་ང་གཉིས་དེ་པར་ཡོད། ཨོ་དེ་ལས་ཕི་གི་སྙིང་རྗེ་ལ་ཁང་པ་དེ། པ་པ། པ་པ། ག་འདྲས་འདུག་དོ། དེ་རེད་དོ། ད་ཅི་ས་ཆ་དེ་ལ་རང་རེད་དོ། ཕ་ཡི་འགྲོ་ན་ཚར་ཡང་ནོར་འདུག་ཨ་མ་རླུང་བུ་སྐྱིད་པོ་ཞུ་ཅིག་རྒྱག་ས། རླུང་བུ་ཆར་པ་རླུང་བུ་རྒྱག་ན་སྐྱིད་པོ། कुछ बोलो ལགས། ཧིན་དི་བི་ལོག་ཅིག་ཨ་ཐུང་འགྲོ་མ་རྒྱུན་ནས་ཟིག་ཡིན་ད་ལགས། अब कैसा लग रहा है माता जी ལགས། बहुत बहुत ही अच्छी लग रही है। हाँ। क्योंकि अभी हम दोनों बुजुर्ग दोनों हाँ, हाँ। ये 2024 को हाँ। यहाँ बेल्जियम में आया। हाँ। साथ बहुत अच्छा बाद में आए, पर दुरुस्त आए भाई। लेट आए, पर दुरुस्त। कभी, कभी। हाँ। बस इतना ही कहना है। इतना जानना है, लस। आया। ད་ད་སིན་པེ་ཉེ་འོ། གང་ཡིན་གང་ཡིན། འགྲོ། འདི་ག་རེ་ཡག་པོ་འདུག་ལབ་པས། ང་ཚོ་ཕོན་ཡིན་ན་ཕོན་ལ་དོ་སྣང་བྱེད་བསྡད་འོ་དོ། འདི་དོ་སྣང་བྱེད་མི་འདུག་ཁོ་འདི་ག་རེ་རུ་ནས་སེམས་འདི་ལེན་འགྲོ་གི་འདུག་དེ་སྐྱེ། གད་སྙིགས་འདི་ན་བླུགས། ཨོ་ལ་ལ། གད་སྙིགས་ཁོང་ཁོང་དུ་ཤེས་ད། ཤར་གོ་ཉི་མོ་ཨ། ད་འགྲོ་ད་ང་ཚོ་འགྲོ། དེ་ཡི་མ་ཡེ། ཨེ། ཡུ་དེ་ད། ད་མགོ་འགྲོ་མེད་ལགས་ད་ཁྱོད། Hey, bro. 3 uren. Ja, dit is ook weer. Hey, girl. Hey, beautiful. Digi. Ja, het is 1 uur. Bro, mijn vriend, bro, het is 400 personen max. Maar bro, mijn ene vriend komt onder één. ད་ད་ད། སིན་ག་ནི། ཨ་འདི་གི་སིག་འདུག་སིག་མ་མ། ཤོག་ཉི་མ་ང་ཚོ་ཕ་གི་སྤང་ང་དེ་ནས་ཨའི་སི་ཀྲིམ་ཟ་ཡིན་པ་འོ་དེ་རེད། སྐས་འཛེག་རིང་པོ་ཕ་གི་དེ་རེད་ཤག་དེ་པར་རྒྱག་རྒྱུ་དེ། ཨོ་འདི་དཔེ་སྙིང་རྗེ་མོ་དེ་རེད། ད་ད། འདི་གོམ་པ་ཞིག་རེད། ཁ་ཡི་ག་ཅི་འགྲོ་ཞིག་ཏུ་དེ། ད་ད། སྙིང་རྗེ་མོ་ཧ་འདྲེ་དུ། Hello, ད་ལིང་ཡོད་ད། ད་ངས་འདི་བེ་ཊི་རི་སྐོར་ཚོ་ད་ང་ཕོན་ནི་གེ་ཡིན། འདི་གི་ཤོ། རྨ་བྱ་ཞིག་ཏུ་ཕུལ། ཁོ་འདི་སྤང་ཁ་རུ་འདི་བཅངས། ད་ད་ས་ཆ་ག་འདྲའི་སྙིང་རྗེ་མོ་འདུག་ཐའི་ལེན་ལུང་པ་དེ་འདྲ་སླེབས་ཡོད་འགྲོ། ད་དེ་ལུང་པ་ས་ཆ་ག་རེ་ཡིན་མིན་དྲན་པ་བརྗེད་ཤི་ཐང་ང་འདི། ཐའི་ལེན་ཡིན་ན་ཡ། ཧ་ད་ཧིན་དི་རུ་དོ། སིང་ག་པོར་ཡིན་ན་ཅིག་རེད། ད་ཕ་གི་ཞིག་འདུག་ཨ། ཕ་གི་ཁང་པ་ཞིག་འདུག་ཨ། དེ་ན་རྒྱ་གར་ག་ཅིག་རེད། གླང་ཆེན་ཡོད། ཧ་ད་ད་ཡི་རེད་ཅིག་ར། དང་པོ་ཁ་ལག་ཞིག་ཟ་ཡིན་པ་ང་ཚོ། ཡ་ད་ང་ཚོ་ཁ་ལག་ཞིག་ཟ་ཡིན། གནམ་གཤིས་དཔེ་སྐྱིད་པོ་འདུག་ད་ཁ་ལག་ཞིག་མ་ཟ་ན་ཡང་ཇོ་ལགས་ཚང་མ་འཇིགས་པོ་འཇིགས་པོ་དཔེ་ཆགས་ཀྱི་འདུག་ད་ཁ་ལག་ཞིག་ཟ་ཡིན། གླང་ཆེན་རེད། དེ་གི་གོ་དོ། དེ་མི་ལྟ་གི་འདུག་རང་ལ། ད་ད་པའི་གང་གང་དེ་གཟིགས་དེ་ཤི་ད། དམ་སེང་དམ་སེང་ལགས་ར་ད་དེ་ལ། དེ་ལ་དམ་སེང་རེད་ད་གཟིག་མ་རེད་ད། སེང་གེ་སེང་གེ། Je bent niet van Brazilië? འདི་ན་འོར་ཨ་ཅག་རེལ་ན་འགྲུལ་ལ་འོར། ཨོ། སྒོ་ཕྱེ། སྒོ་ཕྱེ་ནང་ལ་ལག་པ་ཆ་ཡོད་ལ་ཆ། ད་ཨ་ལས་གཅིན་པ་དང་རེད། དེ་ཕི་རེ་ཤི་ཨབ་འགྲོ་ཆེ་ཤོ། སོ་རྒྱག་མ་རེད། ཨོ། དེ་གི་ད་དེ་གི་ད་འགྲོ། དེ་བས་གི་ཅི། དེ་ཚེ་གོ་ཞོ་དུ་མི་ཁོང་ནི་ཀ་ལར་ཁོ་ར་ཁ་ཁ་འདུག་ཨ་མ་དེ་ཚོས་གཞི་སྙིང་རྗེ་ལ་མི། ད་ཤོག་འགྲོ། ད་ས་ཆ་སྙིང་རྗེ་མོ་འདུག་ཨ། ད་ང་ཚོ་ལོག་བསྡད་ཡོད་ད། ད་སྐོར་ར་ཚང་མ་ཐེབས་སོང་ད། ང་ཚོ་ཁ་ལག་ཐང་ཅིན་ཟ་ད་ཁོ་ཐང་ཅིན་གྲོད་ཁོག་རྒྱགས་ཤག་ལ་ད་ཨ་ད་ཤི་ནས་ཟ་འགྲོ་ད། ད་ག་འདྲའི་བྱུང་ས་ཉོབ་སོང་ཨ་ཏི་ཤི། ཁོ་ཏིས་བོ་རིང་ཆགས་ཤག་ར། གོམ་པ་མང་པོ་རྒྱག་འོ་ར། ཚར་གསུམ་པ་སླེབས་མ་རེད། ཚར་སོང་འོ་དེ་རེད། ང་ཡི་ཚར་གསུམ་པར་གྱི་མི་ཨ་གཅིག་པོ་འགྲོ་ཉི་མ། ཡ་ཨ་ནི་ད་རིང་བརྙན་ཐུང་ཨེ་འགྲོ་ཆ་ཐུང་ཐུང་ཆི་ད་ཐུང་ཐུང་ལ་ཏིས་རིང་པོ་ཆ་ཡོད་ཧ་གོ་མ་སོང་ང་ཧ་ད་ཅི་ཨེ་ཌིཊ་བྱེད་རྒྱུ་ར། ཨ་ནི་ཅིག་བརྙན་ཐུང་ལ་རིང་རིང་ཆི་གོ་བའི།